ཧ་ལོ། ལྷན་རྒྱས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཞལ་ལག་མཉེས་པོ་ཡོད་པ་ཡིན་ན་ཨ་ནི་བརྙན་ཐུང་འདི་གང་ཚ་གཟིགས་རོགས། ཞལ་ལག་གི་བརྙན་ཐུང་ཞིག་ཡོད་པ། ཏིས་བདེ་པོ་མེད་བྱས་ནི་ཁ་ལག་ཞིམ་པོ་ཞིག་ཟ་གིན་འགྲོ་ཡ་འདི་འདྲས་ཤིག་ཡིན་པ། ཨ་ནི་ཁ་ལག་ཞིམ་པོ་ཞིག་ཟ་ག་ལ་རྒྱུན་རིང་པོ་བྱས་ནས་ཕྱིན་ཡིན་པ། དམིགས་བསལ་གྱི་ཏིས་ན་ཚ་བྱུང་དུས་ཁ་ལག་བྲོ་བ་ཞེ་དྲག་མི་འདུག་ཨ། ཏིས་དྲག་དུས་ཁ་ལག་ཡག་པོ་ཞིག་ཟ་འོ་བསམ་འདི་ནས་ཡ་ཅིག་ཕྱིན་པ་ཡིན། འདི་འདྲས་ཀྱི་བརྙན་ཐུང་ཞིག་ལྷོད་ལྷོད་གཟིགས་རོགས་ཞུ་ཡིན་འདུག་དེ་ལས་ད་དེ་རིང་ཕུཌ་བི་ལོག་གི་ནང་དུ། ཧ་ལོ། བཀྲ་ཤིས་བདེ་ལེགས། Welcome back to ལྷ་ལྡན་channel. དེ་རིང་ང་ཚོ་འདི་ནས་ཁ་ལག་ཞིམ་པོ་ཞིག་ཟ་ག་འགྲོ་ཡ་རེད། ད་དེ་ངའི་རོགས་པ་ཞིག་སྐད་བཏང་ཡིན་པ། མུ་དེ་ཟ་འགྲོ་ཡ། མུ་དེ་མུ་དེ། མུ་དེ་བྱས། ཨ་ནི་ཕིཤ་ཀ་རི་བྱས། མ་ཊན་ཀ་རི། མ་ཊན་མ་ས་ལ། འདི་པར་དེ་ལ་ཏིས་ཐང་པོ་བྱུང་མ་སོང་ཨ། ཁ་ལག་ཡག་པོ་ཟ། སེམས་པ་སྐྱིད་པོ་བྱེད་ལ་སོང་ཨ། ཁོ་མཉམ་དུ་དེ་ནས་འགྲོ་ལ་ང་སྐྱིད་པོ་འདྲ་བོ་ཞིག་འདུག་ཨ། དགའ་ཏག་དགའ་ཏག་ལ་ནི། དེ་ནས་སེམས་པ་སྐྱིད་པོ་དེ་རང་བཞིན་ཆགས་པ་བྱས། ཨ་ནི་ཁ་ལག་ཞིམ་པོ་ཅིག་ཟ་འོ་བསམ་དེ་ནས་ཡང་སླེབས། རྣམ་པ་ཚོ་དེ་རིང་ངས་ཁ་ལག་ཟ་ས་སྟེང་བ་ཧང་གོར་གྱི་རེད་བ། ལེ་ལེ་ལེ་སེམས་གཟིགས་རོགས་བྱེད། བ་ར་པན་ཅི་ལིང་། རོགས་གཅིག་ལ་ཡ། ཆོ་ཊ་པན་ཅི་ལིང་། བོད་རྒྱལ་ལོ། ཀི་རན་ཀུར་གྱི་ཕྱིར་ར། ཨོ། དེ་ནས་ཧང་གོར་སླེབས་ས། དེ་ཧང་གོར་ལ་ན་ཡིན་ཏེ་ཅི། ནམ་རྒྱུན་འགྲོ་མྱོང་ད་ཡོད་ད་ཡིན། ས་ཆ་མིང་ཤེས་དགོས་པ་རེད། ད་ངས་ཌེམ་གྱི་ཆུ་མར་རྒྱུག་ལེ་འདུག་བ། ཟམ་པ་ཆེ་པོ་ཅིག་འདུག་ར། དེ་ནས་ད་ཉ་བཙོང་ས་ཅིག་ར། ཉ་ཧྥ་རའི་དེ་དུ་བ་ཅིག་ཡོད་ད། སྐྱེ་དམན་མོ་གཅིག་རང་ཅིག་ཡོད་དེ། དེ། གཏུབ་ནས་ཤ་རེ་ཌི་བྱེད་རྒྱུ་ཞིག་སྟེ། ཉ་ཧྥ་རའི་ཡོད་ཞིམ་པོ་འདི་ལ། དེ་ཨ་མ་འདིར་དེ་ཟ་ཁང་བདག་པོ། ཨོ། ཉ་མགོ་མ་ཞིག་གྲ་སྒྲིག་མི་འདུག་དེ་མགོ་ཀ་རི། ད་འདི་ད་ཟ་ཡ་མེད་ར། ཕིཤ་ཀ་རི་གཞན་པ་ཞིག་གཏོང་ཚོང་ང་། ཨོ། ད་ཧང་གོར་ལ་སླེབས་སོང་། དེ་ཧང་གོར་དོ། ཉ་བཙོང་ས་དེར་སླེབས་སོང་། ཉ་ཧྥ་རའི་ཞིམ་པོ་ཞེ་པོ་ཅིག་རེད། གྲ་སྒྲིག་མི་འདུག་གཞི་ནས་ཚོད་གཅིག་འགོར་ས་ལ་སོང་། ཧང་གོར་དེ་རྒྱ་ཆེ་ལོས་དེ་འདྲས་ཤིག་འདུག་ར། ད་འདི་གམ་ཞིག་ཕར་ཕྱོགས་ལ་ཕར་ཤོར་ཚར། ད་ཉ་བཙོང་ས་དེ་ནས་ཞིག་ཡིན་ར། འདི་འདུག་ཤེ། དེ་འདྲས་ཕར་འགྲོ་ས་ཅིག་འདུག་འདི་པ་ར་ནས་ཡར་འགྲོ་ས་ཅིག་འདུག་ཆེན་པོ་འདུག་ས་ཆ་རོ། འདི་གཡོན་ཉོ་ཆ་རྒྱག་ས་ཚང་མ་འདི་བ་རེད་ལབ་འདུག་འདི་ཞིག་ད་ང་ཚོ་ཕ་ལ་ཟ་ག་སླེབས་ས་དེ་རེད་ཅིག་ཀེ་ར་ལ་པུ་ར་ཧིན་དུ་མི་ལི་ཊ་རི་ཧོ་ཊེལ། དེ་ལ་ཁ་ལག་དཔེ་ཞིམ་པོ་འདུག་ར། ཡང་འདིའི་སྒོ་ཕྱེད་ཀ་འགྲོ་སྐྱ་ཞིག་ད་དེ་རིང་རླུང་རྟ་ཆད་ནས་ཅིག་ཡིན་ས་རེད། ཁ་ལག་ཞིམ་པོ་ཞིག་ཟ་འོ་བསམ་སྟེ་ད་དཀའ་ལས་གང་ཡིན་འགྲོ་ཞིག་ད་དེ་ད་ར་ས་མར་ཕལ་ཆེར་དེ་ནས་སྐད་ཆ་དྲིས་ཡ་ཡིན། སྒོ་ཕྱེད་ཀ་དཔེ་ཞིག་ཨོ། དེ་ཧང་གོར་ཆེ་ཐག་ཆོད་འདུག་དེ། ལྕགས་སྒོ་འགྲོ་ས་དེ་ནས་ཡ་ཡིན་ན། མ་དེ་ར། དེ་ལྟོས་སོ། གུ་རུ་པུ་ར་འགྲོ་ཞིང་ང་ཡོད་ས་ད་འདུག་སྟར་བ། སའིས་དེ། किधर जाना? किधर नहीं जाना, होटल में उल्टा मारते हैं। आधा घंटा लेट मारना। हाँ, प्रियापटना इकड़े। देवस्थान देवल। हाँ, हाँ, हाँ। प्रियापटना འདི་ནས་ཕར་འགྲོ་བར་ཟེར་ཏེ། ཧང་གོར་ཆེ་ཐག་ཆོད་འདུག་ཨ། ཉི་མ་ཆུང་ཆུང་འགྲོ་མཐོང་སོང་། རྒྱ་ཆེ་ཐག་ཆོད་འདུག་དེ་ནས་ཕར་ལས་ག་རུ་འདུག་ཡུ་ཊུབ་པ་ག་རོ་ལ་ཟེར་ཉིན་ཟེར་ཧའུ་འདུག་དེ། ཨོ། ང་ཚོ་གུ་རུ་པུ་ར་ཚུད་ན་དེ་ཚ་བ་ཆེ་འདུག་བེ་ཁོ་ར། དེ་ལ་ཌིག་རི་31 2 དེ་ནས་ཕི་ཇེ་ཕི་ཇེ། ཟ་ཁང་འདི་རེད་དེ། ད་མི་ལི་ཊ་རི་ཧོ་ཊེལ། ཁ་ལག་ཚོད་ཕྱེད་ཀ་ནས་ཁ་ལག་གྲ་སྒྲིག་ཡོད་ལ། ད་ལྟ་མེད་ལ་ཟེར། ནང་ལོགས་བཟོས་ཏེ་དྲི་མ་ཞིམ་དྲགས་འདུག་དེ། ཨོ། ད་ཧང་གོར་རྒྱ་ཆེ་ཐག་ཆོད་འདུག་ཞུས་འདུག་དེ། ད་ཐང་ཆེན་གཉིས་ཀྱི་ཀྲའུན་འགྲོ་ལྟོས་སོ། དེ་རྒྱབ་ལོགས་འདི་མར་ད། པཱ་རོ་ཟ་འོ་དེ་པཱ་ལགས་རོ་རུ་ཟེར། དེ་ཕར་འགྲོ། པཱ་ལགས་འགྲོ། པཱ་ལགས་པཱ་ལགས། ཨོ་ཁེ། དེ་མར་འགྲོ་ས་རའིཊ་ཊརན་བྱེད་དེ་པཱ་ལགས་འགྲོ་ས་ཟེར་ར། དེ་པེ་ཊོལ་པམ་ཞིག་འདུག་དེ་ངས་ད་ཁ་ལག་གྲ་སྒྲིག་མི་འདུག་པེ་ཊོལ་ཅིག་བླུག་ག་སླེབས་ད། ད་གྲོད་ཁོག་ལ་པེ་ཊོལ་བླུག་ཡ་མི་འདུག་དང་པོ་ད་སྦག་སྦག་པེ་ཊོལ་ཅིག་བླུག་ན་མ་ཤི། དེ་ད་ཆུང་ཆུང་པོ་རེད། ཨོ། ཟ་ཁང་ཆེན་པོ་ཞིག་དེ་སླེབས་འདུག་དེ་མ་དེ་ཟ་ཁང་ད་མང་པོ་འདུག་དེ་བ་ལ། ཨོ། ད་དེ་ཧང་གུ་ར་པེ་ཊོལ་པམ། ཧང་གུ་ར་གི་པེ་ཊོལ་པམ་རེད་ཤག་དེ། ཀྲའུན་ཆེན་པོ་འགྲོ་ཤག་དེ་ནི་མ་དེ་བར་ད་དེ་འདྲ་འདུག་འདུག་ཆེ་དེ་པཱ་ལགས་འགྲོ་ས་ལ་ང་འདི་རེད་ལ། མི་སྤྲོ་དེ་ད་སྦག་སྦག་དེ་པཱ་ལགས་འགྲོ་ས་ལ། དེ་ད་དེ་ཕར་ཕྱོགས་དེ་པ་ཧང་གོར་ད་ང་ཚ། ཨོ་ད་དེ་ཧང་གོར་རྒྱབ་ལོགས་དེ་ནས་འདུག་ད་རེད། དེ་ཟ་ཁང་དེ་ལས་ཅིག་འདུག་ཨ། ཧང་ འཁོར་གྱི་རྒྱབ་ལོགས་པེ་ཊོལ་བླུག་འགྲོ་ཡིན་པ། དེ་ར་ཤན་བཙོང་མཁན་ཞིག་འདུག་ད་དེ་ལས་ཟ་ཁང་ཆེན་པོ་ཞིག་འདུག་ད་དེ་གྱོང་མེད་རྒྱུ་ཞིག་འདུག་ཁ་ཆེ་ཆེ་ནི་ཀེ་ར་ལ་རེད། ཁ་ཆེ་ཆེ་ནི་ཀེ་ར་ལ་རེད། དེ་གི་ཁ་ལག་པར་ཞིམ་ཉམས་པོ་རྒྱག་འདུག་ཟ་ཁང་དེ་ལ་རང་ཅག་རི་ཊརན་འགྲོ་བསྡད་འདུག་ཁ་ལག་རག་གི་ན་མེད་ན་གང་ཤེས། ད་ཨ་ད་ག་འདྲ་ཨ་ད་ག་འདྲ་ལ་ཚོད་ཚོད་ཅིག་འགྲོ་འགྲོ་ཞིག་འདུག་ད། ཡ་ཁ་ལག་ཆེའུ་ཟ་གི་འདུག་ཨ་དེ་གྲ་སྒྲིག་མི་འདུག་བེག་བྱས་འདུག་དེ་འདྲ་མིན། རྒྱལ་ས་ཆེན་པོ་འདུག་ཨ། ཧང་གུ་ར་སི་ཊི་ལབ་འདུག་ད་དེ་བ་རྒྱ་གར་གྱི་ཊའུན་ལབ་མི་འདུག་ད། དེ་ནས་ཡར་འགྲོ་ས་འདུག་ཨ་ཚོང་ཁང་། ཤེས་ཐག་ཆོད་རེད་ཤག་ཧང་གུ་ར་བྷས་སི་ཊེན། གོ་བི་མ་ཇོ་རན་བཙོང་མཁན་མང་པོ་ཞིག་འདུག་དེ་ནས་ཡར་ལེན་ནས། ཨོ་ད་སར་ཀར་སླེབས་དང་ང་ཚོ་ཟ་ཁང་ཡོད་ས་ལ། ཨོ་དེ་མི་སྨྱོན་པ་འདྲ་བོ་ཞིག་འགྲོ་འདུག་ཨ་དེ། ས་གུ་རུ་པུ་ར་ལིག་ད་དེ། ཨོ་ཧང་གུ་ར་ནས་བབ་རེད། གོལ་རེད་དམ་རྒྱུག་པ་ཤིང་ཞིག་འདུག་ཨོ་ད་དེ་ཟ་ཁང་དེ་མི་དེ་འདྲའི་སྒུག་བསྡད་དེ་ཁ་ལག་ཞིམ་པོ་ཡོད་ན་རེད་བ། ཟ་ཁང་ས་ཆ་ག་འདྲའི་ཡོད་ན་ཁྱད་པར་ཡོད་མ་རེད། ད་མི་དེ་ས་གུ་རུ་པུ་ར་ནས་ཟ་ཁང་ལས་ད་ཧང་གུ་ར་ཀི་ལོ་མི་ཊར་5། ཨ་འདི་རྒྱ་གར་སྒུག་བསྡད་འདུག་ཁ་ལག་ཡང་འདྲའི་ཡོད་ད་ཡ་གི་པར་འདུག་དེ། ད་ལྟ་ར་སྒོ་ཕྱེས་ད་ཀའུན་ཊར་དེ། ཁ་ལག་གོང་ད་དེ་སྒོར་མོ་15 40 25 50། ལྷོ་ཕྱོགས་ཁུལ་ལ་ཁ་ལག་གོང་ཁེ་ཤོས་འགྲོ་རེད་ད་དངོས་གནས་ཁོ་ར། དེ་ད་ཡག་འདུག་གོ་དེ་དོ། མ་ཊན་ཆི་ཀེན། ཨ་ནི་མི་ནུ་མི་ནུ་ལབ་ན་ཉ། དེ་ད་དེ་ཧང་གོར་གི། བར་དུ་ཧིན་དུ་མི་ལི་ཊ་རི་ཧོ་ཊེལ། ཀེ་ར་ལ་པུ་ར་ཌ་ཧིན་དུ་མི་ལི་ཊ་རི་ཧོ་ཊེལ་ལས། མི་ལི་ཊ་རི། ཨོ་ད་རྒྱ་གར་དུ་ཚོ་ཁ་ལག་ར་ཟ་དེ། ཆི་ཀེན་ཟ་དེ་ཤ། བོ་ཊི་ཟ་དེ་ཤ། མ་ཊན་ཟ་དེ་ཤ། ཟ་ཁང་སྒོ་མ་ཕྱེ་ཉིན་ནས་རོ་མི་སྒུག་བསྡད་དེ་འདུག་ད་ཁོ་ཚོ་ཁ་ལག་ར་ཟ། ང་ཚོ་གཉིས་ར་རྒྱུ། ང་ཚོ་ཁ་ལག་ར་ཊེ་བལ་སྟོང་པ། ང་ཚོ་སྟོང་པ་ད་ང་ཚོ་དགོས་དེ་ར་མ་སོང་། ཨོ་ད་ཆུ་ཚོད་1་དང་སྐར་མ་15ཝེ་ཊིང་ཕྱིར་ད་ད་ཁ་ལག་ར་ཟ་ད་དེ། ཕིཤ་ཀ་རི་ཕུལ། ད་བྲོ་ཟ་ཡ་འགོ་བཙུགས་ཟེར་ཏེ་གྲོད་ཁོག་བཏོན། ང་ཚོ་ཚོད་དཔག་བཙུགས་ཏེ། ག་འདྲས་འདུག་ཞིམ་པོ་འདུག་དེ་འདྲའི་ར་བ་ཅི་རེད། ཨོ་ད་ས་ཁ་ལག་ལག་པས་ཟ་ཡ་མེད་དེ། རའིས་ཆེ་ར། ཕིཤ་སམ་བར། ཕིཤ་ཀ་རི་རེད། ཝའོ། དེ། མ་ཊན། མ་ཊན་ཧབ། ད་ཕིཤ་ཟ་དུས་ཡིན་གོ་ག་སར་ད་ག་ལི་ག་ལི་སྟོན་གོ་ར། དེ་མ་ཊན་ཧབ་ལས་སོ། ད་གྲོད་པ་ཅིག་ང་ཡིན་ར། ཨོའི་ག་ཡིན་འདི་འདུག་ཉི་མ་དཀྱིལ་མ་གཅིག་ལ་ཉ། ལོ་3ཉ་སྤངས་ཡིན་ར། ཉ་ཚེ་ཐར་འདི་ནི་མང་པོ་བཏང་། ཉ་འཇུས་ནས་པགས་ཚ་ཡལ་དུ་གྱུར་ཏེ་སྙིང་རྗེ་ནི་ར། ནས་ད། དཀྱིལ་མ་ཟླ་བ་ཏིས་ཤིག་ན་ཚ་འགྲོ་མང་པོ་བྱུང་ས་གཟུགས་པོ་སྐྱོ་བོ་འགྲོ་ཏིས་ཆགས། ཨ་ནི་གླང་ཤ་མ་ཟ་ལབ་འདུག་ཨ། ཨམ་ཆི་མང་ཆེ་གིས། ཨ་ནི་ཤ་དཀར་པོ་རིགས་འདི་ཟ་ལབ་འདུག་ཨ་ནི་ཉ་མ་ཟ་རང་ཟ་རུ་ཤི། ཉ་ཟ་འགོ་བཙུགས་ཡིན་ལབ་ཡ། ཡང་ཁ་ཤས་བསམ་པ་ལ་ཁོ་སྔོན་མ་ཉ་ཟ་གི་མེད་ལབ་འདུག་ལབ་རོ། འདི་གྲོད་པ་ར་ག་ཅི། མི་གཉིས་ཟ་ཡ་འདུག་ལ་ང་གཅིག་པུ་མ་ཟ་ལོ་ཡ་འདི། གྲོད་པ་ཏིས་འདུག་འཐེན། ག་འདྲ་འདུག་ཅིག་ཟ་ལ། གྲོད་པ་འདུག་ར་འདི་ལ། མ་ཚའོ་ཚ་རྐྱང་། བོ་ཊི། བོ་ཊི་བོ་ཊི། ཨོ་ཁེ། ད་ཁ་ཆུ་དོན་ཉེན་ཁ་ཡོད་ད། དཀོན་མཆོག་ཁ་ལག་འདི་འདྲ་ཞིམ་པོ་ཞིག་འདུག་པས། ཨོ་དེ་ད་ཁ་ལག་ཟ་ཚར་ཡིན་འདུག་ཡག་པོ་ཟ་འདུག་དེ། ཀེ་ར་ལ་པུ་ར། ཀེ་ར་ལ་པུ་ར་ཌ་ཧིན་དུ་མི་ལི་ཊ་རི་ཧོ་ཊེལ། དེར་སླེབས་འདུག་ད། ཁ་ལག་འདི་ཟེར་དེ། ཁ་ཆུ་འཁོར་མ་ཟེར་ད་ཟ་ཚར་ཡིན་ད། ལཱསི་ཊི་སི་ལའི་སི། ད་ངའི་རོགས་པ་གིས་ཟ་ཚར་འདུག་ང་བཏང་ཡ་མི་འདུག་ཁ་ལག་འདི་དང་བི་ཨའི་པི་སི་ཊའིལ་འདུག་ག་ལེ། མང་དུ་བ་ཟ་ཡ་འདུག་ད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 ་འདུག་རེད། ང་ད་དུང་ཅོག་ཙམ་འདུག་རེད་མི་འདུག་དཀའ་ལས་ཡོད་འདུག་ཉ་ཟ་ཡ། དཀའ་ལས་འདུག་ཉ་ཟ་ཡ་དཀའ་ལས་ཡོད་འདུག་ལ། ཨོ་རྣམ་པ་ཚོ་ད་དེ་རིང་ཤ་རིགས་རྐྱང་རྐྱང་ཞིག་བཏོན་ཡོད་ར། ཨ་ནི་ད་འདི་མེན་འདི་ངེད་ཀྱི་ང་རང་ཁ་ལག་ཞིམ་པོ་ཟ་ཡ་དགའ་བོ་དཔེ་ཡོད་ར། མི་ཚེ་ནང་ཁ་ལག་ཞིམ་པོ་རྐྱང་རྐྱང་ཟ་མྱོང་ཡོད་ར། དྲང་པོ་ཤོད་ར། ཨོ་འདི་གི་ཁ་ལག་འདྲ་མི་འདྲ་ཟ་ཡ་དགའ་བོ་ཡོད། བཟོ་ཡ་དགའ་བོ་ཡོད་ར། ད་དེ་རིང་ངེད་ཀྱི་ཟ་ཁང་འདི་ཨེགས་པི་ལོར་འགོ་ནས་ཅིག་བྱས་ཡིན་ར། རྣམ་པ་ཚོ་དེ་རིང་ཁ་ལག་དང་མཉམ་དུ་ལྟོས་སོ། ད་དེ་རིང་གི་བརྙན་ཐུང་འདི་མ་འདྲ་བྱས་རེད་ར། ཁ་ལག་ཅིག་བི་ལོག་འགྲོ་ཆ་ཟ། ཡ་ད་ག་རང་མཚམས་བཞག་ད་ང་ཚོ་ལོག་འགྲོ་ཡ་ཚ་བ་ཆེན་པོ་ཞུ་འདུག་ཨ་ནི་མ་འོངས་པ་ལ་ཕེབས་པ་ཡིན་ན་ཟ་ཁང་འདི་མིང་མཐོང་སོང་ཨ། ཀེ་ར་ལ་པུ་ར་ཌ་ཧིན་དུ་མི་ལི་ཊ་རི་ཧོ་ཊེལ། ཝེལ་ཀམ་ལབ་ད། ཡ་བའི་ཚང་མ་ལོ། ཨོ་ད་ཅི་ཧོ་ཊེལ་ཅིག་སླེབས་སོང་ཨ། ཉ་ཟ་ས་ཞིག་གྲ་སྒྲིག་མི་འདུག་ཨ། དེ་འཚང་ཁ་འདི་འདྲ་ཞིག་འདུག་ཟ་ཁང་བཟོ་ལྟ་འདི་འདྲ་ཡིན་པ་ཞོར་མ་རེད། ཉ་ཕ་རའི་ཞིམ་ད་ཡོང་འདུག་ལ། ཁོང་ཟ་དེ་རྒྱ་གར་ག་འདྲ་ཟ་གི་འདུག་ཨ། ཧང་གོར་ཧང་གོར་རེད་ལ་ཡིན་འདི། ཡང་ཧ་འདྲ་མང་པོ་འདུག་ཀ་སི་ཊ་མར། དེ་ཕིཤ་ཕ་རའི་པར་སལ་སྤུ་གུ་གཉིས་ཆེད་དུ། ཀ་ལར་གཉིས་རེད་འདུག་ཡ་ཧུད་ཤུམ་བོར་གི། དེ་ཟ་ཁང་ཕུལ་པེག་རེད་ག་འདྲ་འཚང་ཁ་འདུག་དོ། ཟ་ངེས་ཡོད་ཡོད་འདི་ལ། ཧང་གུ་ར་དང་ཧང་གུ་ར། ནེག་སི་ཊའིམ་སླེབས་ན། ཨོ་ཁེ། ད་ཧང་གུ་ར་ཁ་ལག་ཟ་ཚར་ཡིན། འདི་མ་ལོག་འགྲོ་ཡ་ཡིན། གུར་ཀུར་ལ། པར་སལ་བྱེད་ཚར་ཡིན། ཁ་ལག་ཞིམ་ཡག་པོ་ཟ་སོང་ཨ། ཨ་ནི་ཡག་པོ་བྱེད་ལྟ་རོ། ཕྱི་ཟླ་12ནང་སྐུ་མདུན་ཕེབས་རེས་འདི་མ་སླེབས་པ་ན་ཡང་ཧང་གུ་ར་ཁ་ལག་ཟ་མི་འདུག་གོ་རེད། ཀི་ལོ་མི་ཊར་4དང་ཕྱེད་ཀ་ཙམ་ཞིག་མི་འདུག་ར་འདུག་སུ། བའི་བའི།